ཨོཾ་ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་མཐར་ཐུག་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ཐུགས་ཁག་ན་མ་མཛད་མཁན་ནི་གསན་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཇུ་ལེ་ཞུ་ཅེས་དང་། དེ་རིང་ང་དང་མདང་སྔན་མ་ན་གཙོ་བོ་མཉམ་མེད་སྒམ་པོ་པའི་གསུང་བ་མཛད་མཁན་ནི་དྭགས་པོ་ཐར་རྒྱན་ནི་ནང་ང་། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག་རྐྱེན་ནི་དགེ་བའི་བཤེས་གཉེན་ཡིན། ཐབས་ནི་དེ་ཡི་གདམས་ངག་སྟེ། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད། ཅེས་གསུངས་པ་ལྟར། ད་སྤྱི་སྡོམ་དྲུག་ཡོད་མཁན་ནི་ནང་ནས་ང་དང་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ་གསུང་བ་མཛད་མཁན་ནི་སྐབས་ནས་འཕྲོས་ཏེ་ཡོངས་ཏེ། ད་སེམས་ཅན་ཐམས་ཅད་ལ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་གསུང་བ་མཛད་དེ་ན་སྐབས་སེ་ནང་ང་། དེ་ནས་ག་ཟུག་ང་དང་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་ཡོད་ཚུལ་བོ། སངས་རྒྱས་སི་དེ་ནི་ང་དང་མདོ་ཡི་ནང་གསུང་བ་མཛད་མཁན་དང་། རྗེས་འཇུག་མཁས་པའི་བསྟན་བཅོས་སི་ནང་གསུང་བ་མཛད་མཁན་ནི་སྐོར་ནས་ནི་ང་དང་ལུང་ངི་ཐོག་པའི་ཁ་ནས་སྒྲུབ་པ་དང་རིགས་པས་སྒྲུབ་པ་ཟེར་ཏེ་སྣ་ཁ་གཉིས་ཡོད་མཁན་ནི་ནང་ནས་རིགས་པས་སྒྲུབ་པའི་གནས་སྐབས་སི་ནང་ང་། ཆོས་སྐུ་སྟོང་ཉིད་ཀྱིས་སེམས་ཅན་ཐམས་ཅད་ལ་ཁྱབ་པའི་ཕྱིར་དང་། ཆོས་ཉིད་དེ་བཞིན་ཉིད་ལ་དབྱེ་བ་མེད་པའི་ཕྱིར་དང་། སེམས་ཅན་ཐམས་ཅད་ལ་རིགས་ཡོད་པའི་ཕྱིར་གསུང་བ་མཛད་དེ། ད་ང་དང་ཡིན་གཙོ་བོ་ཆོས་སྐུ་སྟོང་ཉིད་ཡིན་ནོག་དེ་ནི་སངས་རྒྱས་པོ་ཁོ་རང་ཆོས་སྐུ་ཡིན་ནོག་ཆོས་སྐུ་བོ་སྟོང་ཉིད་ཡིན་ནོག་སྟོང་ཉིད་པོ་སེམས་ཅན་ཚང་མ་ལ་རང་བཞིན་ནི་ཁོ་རང་སྟོང་ཉིད་གྱུར་ཏེ་ཡོད་དོ་ནོག་དེ་ཡིན་མཁན་པའི་བྱས་ཏེ་ཡང་སེམས་ཅན་ཚང་མ་སངས་རྒྱས་སི་སྙིང་པོའམ། སངས་རྒྱས་སི་རང་བཞིན་ཅན་ནམ། སངས་རྒྱས་སི་དེ་ནི་ང་དང་ཡིན་གོ་འཕང་ཐོབ་ཅེས་སི་ནུས་པ་དང་ལྡན་ཏེ་ཡོད་མཁན་ཅིག་ཡིན་ནོག་ཟེར་ཏེ་གསུང་བ་མཛད་དེ་ཡིན་ཀྱག་ད་དེ་ཡིན་མཁན་པའི་བྱས་ཏེ་དེ་ནི་ང་དང་ཆོས་ཉིད་དེ་བཞིན་ཉིད་ལ་དབྱེ་བ་མེད་པའི་ཕྱིར་གསུང་བ་ན་མཉམ་པོ་སངས་རྒྱས་སི་ཐུགས་རྒྱུད་ལ་ཡོད་མཁན་ནི། དེ་ནི་མཁྱེན་པའི་ཡེ་ཤེས་དང་སེམས་ཅན་ནི་རྒྱུད་ལ་ཡོད་མཁན་ནི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཡི་རང་བཞིན་གཉིས་ཀ་ལ་བཟང་ངན་ནང་ཆེ་ཆུང་། འོ་ད་དེ་ནི་ང་དང་ཡོན་ཏན་ཡོད་མེད་དེ་ཁྱད་ག་ཟུག་ཞིག་ཡང་ང་དང་ཕན་ཉེས་ཅེས་མེད་མཁན་ནི་ཚུལ་ལ་དེ་ནི་ཁོང་གཉིས་ཀ་ཙོགས་མ་འདྲ་ཁོ་རང་གྱུར་ཏེ་ཡོད་དེ་ནོག་ཟེར་ཏེ་གསུང་བ་མཛད་དེ་ཡིན་ཀྱག་ད་དེས་དེ་ནི་ང་དང་སེམས་ཅན་ཐམས་ཅད་ལ་རིགས་ཡོད་པའི་ཕྱིར་གསུང་བ་མཛད་དེ་ན་སྐབས་ལ་རིགས་པོ་ལ་དེ་ནི་ང་དང་རིགས་ཆད་རིགས་དང་མ་ངེས་རིགས་ཉན་ཐོས་རིགས་དང་རང་རྒྱལ་རིགས། ཐེག་པ་ཆེན་པོའི་རིགས་ཅན་ཏེ། ལྔ་ནི་སངས་རྒྱས་རིགས་ཅན་བསྡུས་གསུང་བ་མཛད་དེ། ད་རིགས་ཀྱི་སྣ་ཁ་ལྔ་གསུང་བ་མཛད་དེ་ནོག་དེ་བའི་ནང་ནས་ད་སྔན་ལ་རིགས་ཆད་རིགས་དང་མ་ངེས་པའི་རིགས་ཉན་ཐོས་རིགས་དང་རང་རྒྱལ་རིགས་གསུང་བ་མཛད་མཁན་དེ་ནི་ང་དང་བཞི་བོ་ཞུས་ཏེ་ད་དག་ས་ཐེག་པ་ཆེན་པོའི་རིགས་ཀྱི་གནས་སྐབས་ལ་ཡིན་ནོག་ཇུ། ད་དེ་བོ་ལ་དེ་ནི་ང་དང་ཐེག་པ་ཆེན་པོའི་རིགས་པོ་ཁོ་རང་ང་དེ་ནས་མདོ་མེད་ན་ང་གཙོ་བོ་དབྱེ་བ་ངོ་བོ་རྣམ་གྲངས་དང་གཞན་ལས་ཁྱད་པར་རྒྱུ་མཚན་དང་རྣམ་པ་རྟགས་དང་དོན་དྲུག་གིས་ཐེག་པ་ཆེན་པོའི་རིགས་བསྡུས་སོ་གསུང་བ་མཛད་དེ་ད་དོན་དག་དྲུག་ཡོད་དེ་ནོག་ཀའོ། དང་པོ་ཐེག་པ་ཆེན་པོའི་རིགས་ཀྱི་དེ་ནས་དབྱེ་བ་ཀའོ་ང་དང་ཡིན་རང་བཞིན་རིགས་དང་ཡང་དག་པར་སྒྲུབ་པའི་རིགས་ཞུས་ཏེ་སྣ་ཁ་གཉིས། དེ་ནས་དེ་ཁ་ནས་ཐེག་པ་ཆེན་པོའི་རིགས་ཀྱི་གཉིས་པ་ངོ་བོ། དེ་ནི་ངོ་བོ་ཁྱེར་ཏེ་ན་དེ་ནི་རང་བཞིན་ནི་རིགས་ཀྱི་ག་ཟུག་ངོ་བོ་ཡིན། འོ་དེ་ནི་ཡང་དག་པར་སྒྲུབ་པའི་རིགས་ཀྱི་ངོ་བོ་ཞུ་མཁན་པོ་ག་ཟུག་ཡིན་མིན་དེའོ་གསུངས་ཏེ། དེ་ནི་དེ་ཁ་ནས་ད་ང་དང་ཡིན། ད་རང་བཞིན་ནི་རིགས་ཞུ་ན་མཉམ་པོ། ད་ག་ཟུག་ང་དང་སངས་རྒྱས་སི་གོ་འཕང་རིན་པོ་ཆེ་འབྲས་བུ་ཐོབ་བྱེད་ཅན་ནི་ནུས་པ་མ་གོ་མ་ནས་ཁོ་རང་ཡོད་མཁན། དེ་ནས་དེའུ་སུ་ཞིག་གིས་ང་དང་རྩ་ལས་བཏང་མཁན་ཅིག་མ་ནས་མེད་པ་ཁོ་རང་རང་བཞིན་ནས་ཁོ་རང་ཡོད་མཁན་ཅིག་ཡིན་ནོག་ དེ་ནི་ཡང་དག་པར་སྒྲུབ་པའི་རིགས་ཞུ་མཁན་པོ་ནི་སངས་རྒྱས་སི་དེ་ནི་དེ་ཚོ་གི་འབྲས་བུ་ནུས་པ་ཐོབ་ཆེད་ལ། དེ་ནི་ང་དང་སྔོན་མ་དགེ་བའི་རྩ་བ་མང་པོ་ཞིག་ལ་གོམས་འདྲིས་ཤུགས་ཆེན་མོ་གྱུར་ཡོད་མཁན་དེ་ལ་བརྟེན་ཏེ་དེ་ནི་ང་དང་ཐོབ་མཁན་ཅིག་ཡོང་དགོས་ས་ནོག། གསུངས་པ་དེ་གཉིས་ཀའང་དེ་ནི་ག་ཟུག་སངས་རྒྱས་སི་གོ་འཕང་ཐོབ་ཐུབ་ཅེས་ཅན་ནི་ནུས་པའམ་ཡང་ན་སྐལ་བ་ཅན་གྱུར་ཏེ་ཡོད་དེ་ནོག་གསུང་བ་མཛད་ཀྱག། ད་དེའི་སྟེང་ནས་དེ་ནི་ང་དང་རིགས་ཀྱི་རྣམ་གྲངས་པོ་ལ་དེ་ནི་རིགས་ཀྱི་རྣམ་གྲངས་མི་འདྲ་བ་བར་བར་ག་ང་དང་རིགས་ཀྱི་རྣམ་གྲངས་ག་ཟུག་རིགས་ཨང་ཞུ་ཡོད་ཀྱག། ས་བོན་ཨང་ཞུ་ཡོད་ཀྱག། ཁམས་ཨང་ཞུ་ཡོད་ཀྱག། རང་བཞིན་ཨང་ཞུ་ཡ་ནོག་གསུངས་སེ། ད་དེའི་སྟེང་ནས་དེ་ནས་གཞན་ལ་འཕགས་པའི་རྒྱུ་མཚན་བསྟན་པའི་གནས་སྐབས་ལ་ད་ཐེག་པ་ཆེན་པོའི་རིགས་ཡིའུ་ཁྱད་དེ་ན་རིགས་གཞན་མ་འོ་ནས་ཚང་མ་ནས་ཁྱད་པར་དུ་འཕགས་པ་ཅིག་ཡིན། ཅི་ཡ་ཞུ་ན། རིགས་གཞན་མའི་ནང་ནས་ཡང་དེ་ནས་ང་དང་དག་ས་ཉན་ཐོས་དང་རང་སངས་རྒྱས་སི་རིགས་ཟེར་མཁན་པོ་གཉིས་ཀ། དེ་ནས་གཙོ་བོ་འཁོར་བ་ལ་འཁོར་མཁན་ནི་རྒྱུ་ཉོན་མོངས་པའི་སྒྲིབ་པ་གཙོ་བོ་བཅོས་ཏེ་འཁོར་བ་སང་དེ་ཙོགས་སེ་དེ་ནས་ཉོན་སྒྲིབ་ཙམ་ཞིག་མ་ནས་སྤང་ཐུབ་པ་མེད་ཀྱག། ཡིན་ནའང་ཐེག་པ་ཆེན་པོའི་རིགས་ཅན་པོའོ་དེ་ནས་ཀ་བོ་ཉོན་སྒྲིབ་ཙམ་མ་ཡིན་པ་ཤེས་བྱའི་སྒྲིབ་པ་ཡང་དེ་བས་ཁ་སྣོན་མ་སྤང་ཐུབ་པ་ནོག། དེ་ཡིན་མཁན་པའི་བྱས་ཏེ་ད་ཐེག་པ་ཆེན་པོའི་རིགས་ཀྱི་ཞུ་ནའང་ཐེག་པ་ཆེན་པོའི་ལམ་ལ་འཛུལ་ཏེ་མ་ནས་དེ་ཙོགས་སེ་དེ་ནས་ང་དང་ཉོན་སྒྲིབ་ནང་ཤེས་སྒྲིབ་གཉིས་ཀ་སྤང་ཐུབ་ཅེས་ཅན་ནི་ནུས་པ་བོ་མེད་དེ་ནོག། དེ་ཡིན་མཁན་པའི་བྱས་ཏེ་ད་ཐེག་པ་ཆེན་པོའི་རིགས་ཞུ་མཁན་པོ་རིགས་ཚང་མའི་སང་དེ་ནི་ཁྱད་པར་འཕགས་པ་ཅིག་གྱུར་ཏེ་ཡོད་དེ་ནོག་གསུང་བ་མཛད་དེ་ཀྱག་ཧ་ལ་ལེ། དེ་ནས་ང་དང་ད་རྣམ་པ་ཞུ་ན་མཉམ་པོ་དེ་ནས་ད་རིགས་ཀྱི་རྣམ་པ་བོ་ལ་དེ་ནས་རྣམ་པ་སད་པ་དང་རིགས་མ་སད་པ་ཟེར་ཏེ་སྣ་ཁ་གཉིས་ཡོང་བ་མཛད་དེ་འདུག་བ། ད་དེ་བོ་ལ་དེ་ནས་ང་དང་ད་རིགས་སད་པ་ཟེར་མཁན་པོ་དེ་བས་དེ་ནས་ང་དང་ད་རྟགས་ཐོབ་སྟེ་ཡོད་མཁན། དེ་ནས་རིགས་མ་སད་པ་ཞུ་ན་མཉམ་པོ་རྟགས་མ་ཐོབ་པ་ཡོད་མཁན། ད་དེ་བོ་ལ་རིགས་དེ་ནས་སད་མཁན་ལ་རྐྱེན་ཅི་དགོས་ས་ནོག་ཞུ་ན་འགལ་རྐྱེན་མེད་མཁན་ཆགས་དགོས་ས་ནོག། མཐུན་རྐྱེན་པོ་སྒྲུབ་དགོས་ས་ནོག། ད་དེ་ཙོགས་སེ་འགལ་རྐྱེན་པོ་ལ་དེ་ནས་ང་དང་སྣ་ཁ་བཞི་ཟེར་ཏེ་དང་དེ་བོ་འགལ་རྐྱེན་སྣ་ཁ་བཞི་ནང་འབྲེལ་བ་དེ་ནས་མཐུན་རྐྱེན་སྣ་ཁ་གཉིས་དང་སྒྲུབ་སྟེ་ཡོད་ན། འོ་དེ་བས་ག་ནས་དེ་ནས་ང་དང་ད་ཐེག་པ་ཆེན་པོ་རིགས་ཀྱི་དེ་ནི་ང་དང་ཡིན་ད་རིགས་སད་པ་དང་མ་སད་པ་ཞུ་མཁན་པོ་འགལ་རྐྱེན་མེད་མཁན་སོང་སྟེ་མཐུན་རྐྱེན་ཆ་ཚང་སྒྲུབ་སྟེ་ཡོད་ན་རིགས་སད་པ་ཡིན་ནོག། དེ་ནི་མཐུན་རྐྱེན་ཚང་མ་དེ་ནི་ང་དང་ཡིན་མ་ནི་མ་ཚང་འགལ་རྐྱེན་ཀྱང་ཕྲད་དེ་ཡོད་ན་དེ་བོ་ལ་དེ་ནི་རིགས་མ་སད་པ་ཡིན་ནོག་ཟེར་ཏེ་འོ། ད་དེ་བོ་དེ་ནི་ང་དང་གོ་དགོས་ཤེས་དེ་ནོག་ཧ་ལ་ལེ། ད་དེ་རིང་ང་དང་ཡི་ཁ་ནས་ཅི་ཞུ་ཅེས་ནོག་ཞུ་ན་ཐེག་པ་ཆེན་པོའི་རིགས་ཀྱི་རྟགས་ཞུ་ནོག། ད་ཐེག་པ་ཆེན་པོ་བོ་ཡིན་མཁན། ཐེག་པ་ཆེན་པོ་ཡིན་མཁན་ནི་རིགས་ག་བོ་ང་དང་ཡི་ཁ་ནས་ཧ་གོ་ཐུབ་པ་ནོག་ཞུ་ན་རྟགས་ཡང་ན་ང་དང་ཚད་མ་ལ་བརྟེན་ཏེ་ཧ་གོ་ཐུབ་པ་ནོག། ད་དེ་བོ་ལ་རིགས་ཀྱི་རྟགས་ནི་བྱང་ཆུབ་སེམས་དཔའི་རིགས་མཚོན་པར་བྱེད་པའི་རྟགས་ཚད་མ་སྟེ། ཇི་སྐད་དུ་ཆོས་བཅུ་པའི་མདོ་ལས། ད་ཆོས་བཅུ་ཡི་མདོ་ཡིན་ན་ཅི་གསུང་བ་མཛད་དེ་ཡོད་ཀྱག་ཞུ་ན། བྱང་ཆུབ་སེམས་དཔའ་བློ་ལྡན་གྱི། རིགས་ནི་མཚན་མ་དག་ལས་ཤེས། དུ་བ་ལ་ནི་མེ་ཤེལ་དང་། ཆུ་སྐྱར་ལ་ནི་ཆུ་བཞིན་ནོ། ཞེས་གསུངས་པ་ལྟ་བུའོ། འོ་ད་ང་དང་བྱང་ཆུབ་སེམས་དཔའི་རིགས་ཅན་ཟེར་མཁན་པོ་ག་ཟུག་ཧ་གོ་ཐུབ་ཅེས་ཡོད་དེ་ནོག་ག་རེ་ཟེར་ན་མཉམ་པོ་དེ་བོ་ང་དང་ཕི་ལོག་པར་རྟགས་མཚན་ལ་བརྟེན་ཏེ་ཧ་གོ་ཐུབ་ཅེས་ཡོད་དེ་ནོག། ད་གསུངས་པ་ས་ནི། ད་ག་ཟུག་ང་དང་ཡིན་ཧ་གོ་ཐུབ་ཅེས་ཡོད་ཀྱག་ཞུ་ན་མཉམ་པོ་ད་རྟགས་དང་མཚན་མ་ཟེར་མཁན་པོ། ད་བྱང་ཆུབ་སེམས་དཔའི་བློ་ལྡན་གྱི། ད་བྱང་ཆུབ་སེམས་དཔའི་བློ་དང་ལྡན་པ་ཟེར་ནའང་། ཡང་མིན་ན་དེ་ནི་ང་དང་ཡིན། ད་བྱང་ཆུབ་སེམས་དཔའི་དེ་ནི་ང་དང་བྱང་ཆུབ་པའི་སེམས་རྒྱུད་ལ་སྐྱེས་ཏེ་ཡོད་མཁན་ཞུ་ནོག་ད། ད་བྱང་ཆུབ་དེ་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའོ། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་བའི་ཐུགས་རྒྱུད་ལ་བྱང་ཆུབ་པའི་སེམས་འཁྲུངས་ཏེ་ཡོད་མཁན་ནང་ཁོང་བྱང་ཆུབ་སེམས་དཔའ་ཡིན་མཁན་པོ་ག་ཟུག་བ་ང་དང་ཧ་གོ་ཐུབ་ཅེས་ཡོད་ཀྱག་ཞུ་ན། ད་རིགས་པོ་ལ་དེ་ནི་ཅི་ནོག་ཞུ་ན། ད་བྱང་ཆུབ་སེམས་དཔའི་རིགས་ཡིན་ནོག། བྱང་ཆུབ་སེམས་དཔའི་ཁོང་དེ་ནི་ང་དང་ལམ་མི་ཚིར་ཀའུ་ནས་ཁ་སྐྱོད་མཁན་ཡིན་མཁན་ག་ཟུག་ཧ་གོ་ཐུབ་ཅེས་ཀྱག་ཞུ་ན་རྟགས། ཡང་མིན་ན་མཚན་མ། ད་དེ་བོ་ཁྱེད་ལྟ་ན་དག་ལས་ཤེས་ཟེར་ར་ན་མཉམ་པོ་ཡོག་ག་ང་དང་བསྟན་ཐུབ་བསྟན་ཏེ་ཡོད་མཁན་ནི་དེ་ནི་རྟགས་མཚན་མ་རིགས་ཡོད། དེ་བས་ཁ་ནས་ཤེས་ཐུབ་ཅེས་ཡོད་ཀྱག། ད་ཅི་ནོག་ཟེར་ན་དཔེར་ན་ཞུ་ནོག། དུ་བ་ལས་ནི་མེ་ཤེལ་དང་ཞུ་ན་མཉམ་པོ་ང་དང་ལུང་པའི་རྒྱབ་པོ་ནས་བདེན་པའི་རང་མེ་ཡིན་ཡོད་ཏིག་འདུག། ཅི་ཡ་ཞུ་ན་ནི་མེ་ཡ་བིང་སེ་ཡོང་མཁན་ནི་དུ་བ་ཨ་ཁ་ནས་བིང་འདུག། དུ་བ་ཞུ་ན་དུད་པ་ཞུ་མཁན་པོ་གོ་ནོག་བ། དུད་པ་མཐོང་འདུག། དེ་སོང་པ་སང་མེ་ཏན་ཏན་ལ་ཡོད་ཅེས་འདུག་ཟེར་ཏེ་དུད་པའི་ཡོད་མཁན་ནི་རྟགས་ལ་བརྟེན་ཏེ་མེ་ཡོད་མཁན་ཧ་གོ་ཐུབ་པ་ནོག། འོ་དེ་ན་རྩ་བ་དེ་ནས་ཆོས་སྐྱར་ཞུ་ན་ཆོས་ཡིན་ན་ཁོ་འདུག་ག་ནས་སེམས་ཅན་ཅིག་ཡོད་དེ་ནོ། དེ་ཙོགས་སེ་ཆོས་སྐྱར་བའི་སེམས་ཅན་པོ་ཀ་ནས་ཆ་མཐོང་ན་ཆའོ་ཕུ་ར་ཆ་མཐོང་ན། འོ་ཨི་སྐོར་ལ་ཏན་ཏན་ན་ང་དང་ཆོས་ཡི་སྟེང་དུ་སྐྱེ་ཞུ་ན་ཆོས་ཀྱི་ཆོས་ནང་ཁུ་བ་ན་སྐ་ནས་ཆ་ཚང་མ་ཨི་ཁ་ནས་འདུག་སེ་འདུག་ཟེར་ད། འོ་དེ་ཙོགས་ཆོས་སྐྱར་རེ་སེམས་ཅན་ཡོད་ཁ་ནས་རྟགས་ལ་བརྟེན་ཏེ་ཆོས་ཡོད་དོན་ཤེས་ཐུབ་པ་ཙོགས་ད། འོ་ད་འོ་ན། ད་དེ་གཙོ་བོ་དེ་ནི་ང་དང་རྟགས་དང་མཚན་མ་ལ་བརྟེན་ཏེ་ད་ཆོས་སྐྱར་ལ་ནི་ཆོས་ཡིན་ནོ་ཟེར་ཏེ་བྱང་ཆུབ་སེམས་དཔའི་རིགས་ཅན་པོ་ཤེས་ཐུབ་པ་ནོ་ཟེར་ཏེ་ད་དཔེ་བོ་དེ་བོ་ལྟ་ན་མཛད་ཀྱང་། ད་ག་ཟུག་ཡིན་ནོ་ཞུ་ན། ཞེས་གསུངས་པ་ལྟ་བུ། འོ་ན་མཚན་མ་ཇི་ལྟ་བུ་ཞེ་ན། གཉེན་པོ་ལ་མ་ལྟོས་པར་ལུས་ངག་རང་བཞིན་གྱིས་འཇམ་པ་དང་སེམས་གཡོ་སྒྱུ་ཤས་ཆུང་བ་དང་། སེམས་ཅན་ལ་བྱམས་ཤིང་དང་བ་དག་ཡིན་ནོ། ད་ཅི་གསུང་བ་མཛད་དོན་ཀྱང་ཞུ་ན། དེ་ནི་བདེན་པའི་ངེད་རང་དག་ས་ངན་ལ་དཔེ་ག་ནས་དེ་ཟུག་ལྟ་ན་མཛད་དེ་རག་པ། ད་དོན་དག་པོ་ག་ཟུག་ཞིག་ཧ་གོ་ཆེད་ཡིན་ནོ་ཞུ་ན། གཉེན་པོ་ལ་མ་ལྟོས་པར་ཟེར་ཏེ་གསུང་བ་མཛད་དེ་འདུག་བ། ད་གཉེན་པོ་ལ་མ་ལྟོས་པར་ཟེར་ན་མཉམ་པོ་བྱང་ཆུབ་སེམས་དཔའི་རིགས་ཅན་ཅིག་ཡིན་མཁན་པོ་ག་ཟུག་ཧ་གོ་ཐུབ་ཀྱི་ཡོད་ཀྱང་ཟེར་ན། དེ་ནི་ང་དང་ལུས་ངག་རང་བཞིན་ནས་འཇམ་པོ་ཡོད་མཁན་ཞུ་ནོ། ད་གཉེན་པོ་ལ་མ་ལྟོས་པར་ཟེར་ན། ཁོ་གཉེན་པོ་ཞིག་བསྟེན་ཏེ་མ་ནས་ད་ལུས་ངག་འཇམ་པོ་སོང་དང་མཁན་ཅིག་དཔེར་ན་ང་དང་ལུས་སི་སྤྱོད་པ་མང་བཙོག་པོ་ཅིག་མི་གཉིས་འཛིང་མོ་བཏང་ན། དེ་ནས་འཛིང་མོ་བཏང་སའི་གཅིག་གཅིག་པོའི་ཁེ་ཏེ་མ་ཧྲན་ཏེ་ཁྲོ་བ་ནོལ་ཏེ་ཁོའི་གཟུགས་པོ་ཚང་མ་རྨ་ཁ་ཆགས་བཅུག་པ་ན་ཁོ་རང་བཞིན་ནས་མ་ནས་སེམས་ཁོ་རང་ཞུམ་སྟེ་ད་ང་ཧ་ཁ་ལོ་ཆོད་ཅེས་མེད་རག་བསམ་ཁ་ནས་དེ་བསམ་པ་བས་བྱས་ཏེ་ཁོའི་གཉའ་བཅག་བཏང་ནོ་བ། དེ་ཙོགས་ཤིག་མ་ནས་མེན་པ། ཁོའི་གཟུགས་པོ་ཁོ་རང་ཁེ་ཏེ་ན་པད་མ་ནས་རྣམ་འགྱུར་བཙོག་པོ་ངན་པ་འཛིང་མོ་བཏང་ཁ་ནས་དེ་རྣམ་འགྱུར་བཙོག་པོ་ངན་པ་མ་ནས་མེན་པ། དེ་ནས་ཁའི་ཁ་ནས་ཁེ་ཏེ་ན། དེ་ནས་ག་ཟུག་ང་དང་སྤེ་ར་བཙོག་པོ་ངན་པ་དེ་པད་མ་ནས་ང་དང་ཁ་བཙོག་པོ་ངན་པ་རྐྱང་ཟེར་རིན་འདུག་མཁན་པོ་མ་ནས་མེན་པ། འོ་དེ་ཙོགས་དེ་ནས་ང་དང་གཟུགས་པོའི་སྤྱོད་པའི་ཁ་ནའང་མ་སྤྱོད་པ་འཇམ་པོ་ཡོད་མཁན་ནང་ཁའི་ཁ་ནས་ཡང་སྤྱོད་པ་འཇམ་པོ་ཡོད་མཁན་ཞུ་ནོག་ད་རང་བཞིན་གྱིས་འཇམ་པ། དོན་དག་པོ་མ་མི་ཉམ་ཆུང་ཡིན་མཁན་ཅིག་ཡིག་ཞུ་ནོག་ད་སེམས་གཡོ་སྒྱུ་ཤས་ཆུང་བ་གསུང་བ་མཛད་དེ་འདུག་བ། ད་སེམས་གཡོ་སྒྱུ་ཤས་ཆུང་བ་ཞུ་ན། དེ་ནི་ང་དང་ཡིན་ད་ཆོས་ཞུ་ཆོག་ག་རེད། ད་སེམས་པོ་ཁེ་ཏེ་ན་དེ་ནི་ཁོའི་ནང་ང་དེ་ནི་ང་དང་མི་མང་ཆེན་པོ་དེ་ནི་ཅི་ཡོང་བ་ཀྱག་ཞུ་ན་ང་དང་བྱང་ཆུབ་པའི་སེམས་སྤྱོད་པ་རྒྱུད་ལ་མེད་མཁན་པོ་དེ་ནི་དེ་ཟུག་ཡོང་རང་མི་གཡོ་ཟེར་ན་ང་དང་མི་ཡང་མགོ་སྐོར་བཏང་བྱས་ཞུ་བ་ནོ། དེ་ནས་སྒྱུ་ཟེར་མཁན་པོ་སེམས་དེ་ནི་ང་དང་ད་ང་དང་སེམས་མི་ནང་ཁུ་བ་པད་ང་དང་ཅི་ཆོག་ག་རེ་བསམ་པ་མ་ནས་བཙོག་པོ་ཡོད་མཁན། དེ་གཙོ་བོ་དེ་ནི་ང་དང་ཡིན་ད། དེ་ནི་ང་དང་སེམས་གཡོ་སྒྱུ་ཆེན་མོ་ཅན་ཞུ་མེད་ད་མི་མ་ནས་སྐྱོན་ཅན་ནི་རིགས། ད་འོ་དེ་གཙོ་བོ་ན་དེ་ནི་ང་དང་གཡོ་སྒྱུ་ཟེར་ཏེ་ཞུ་ནོ་བ། དེ་ནི་ཡང་མིན་ན་དེ་ནི་ང་དང་གཡོ་སྒྱུ་ཞུ་ན་ཅུང་མཉམ་པོ། དེ་ནི་ད། དེ་ནི་པད་མ་ནི་མི་ང་དང་རང་ཡོད་མཁན་ནི་དེ་ནི་ང་དང་པད་ཅི་ཆོག་ག་ད་ཡོན་ཏན་མེད་པ་ཡིན་ནའང་དེ་ནི་ང་དང་ཡོད་མཁན་ནི་ཚུལ། རང་སྐྱོན་ཡོད་ན་སྐྱོན་མ་ནི་ང་དང་སྦས་མ་སྦས་ཏེ་བོར་མཁན། དེ་ནི་ང་དང་ཡོན་ཏན་མེད་ནའང་ཡོད་མདོག་མདོག་བསྟན་མཁན། འོ་དེ་ཚོ་བ་དེ་ནི་ང་དང་སེམས་གཡོ་སྒྱུ་ཅན་ཞུ་ཀྱང་། ད་དེ་ཚོ་ཡོད་ན་དེ་ནི་ཅི་ནོག་ཞུ་ན་ད་དེའུ་དེ་ནི་ད་རིང་ང་ལ་ཡོད་མཁན་ནི་ལུས་ངག་གི་དེ་ནི་ང་དང་སྤྱོད་པ་འོ་ཚོ་སེམས་མི་ནང་ནས་མེད་དེ་ཅི་ན་ཡོད་མཁན་བསྟན་ཅེས་དང་དེ་ཟུག་ཡོད་མཁན་མ་ནི་མིན་པ། འོ་དེ་ཚོ་སེམས་གཡོ་སྒྱུ་མ་ནི་མེད་མཁན་ཅིག་ཞུ་ནོ། དོན་དག་པོ་མི་ཡང་མགོ་སྐོར་མ་ནི་མི་བཏང་མཁན་ཅིག་འོ་དེ་ཟུག་གི་དྲང་པོ་ཅན་ཅིག་ད་དེ་ཚོ་བ་སེམས་གཡོ་སྒྱུ་མ་ནི་ཆུང་ཡོད་མཁན་ཅིག་ཞུ་ནོ། ཤས་ཆུང་བ་ཞུ་ན་གཡོ་སྒྱུ་ཟེར་མ་ནི་བསམ་བློ་སོག་པོ་ངན་པ་དེ་ཟུག་མ་ནི་མེད་མཁན་ཅིག་སེམས་ཅན་ཐམས་ཅད་ལ་དེ་ནི་བྱམས་ཤིང་དང་བ་ཟེར་གསུངས་འདུག་སེམས་ཅན་ཚང་མ་ལ་ཞུ་ནོ། དེ་ནི་བདེ་བ་དང་ལྡན་འདོད་དེ་བསམ་པ་ཡོད་མཁན་མ་བྱམས་པོ་ཅོ་མཁན་མ་རྒྱལ་ལ་ཅོ་མཁན་དེ་ཟུག་གི་བསམ་པ་ཅན། ད་དེ་བའང་འོ་དེ་ཙོགས་ཤིག་ཡོད་ན་དེ་ནི་ཅི་ནོག་ཟེར་ན་ད་དེ་བོ་བྱང་ཆུབ་སེམས་དཔའི་སྤྱོད་པ་དང་ལྡན་དེ་ཡོད་མཁན་བྱང་ཆུབ་སེམས་དཔའ་ཡིན་མཁན་པོ་དེ་བའི་ཁ་ན་ཧ་གོ་ཐུབ་པ་ནོག་ཁོ་མི་ཁ་ཅིག་ཡོང་འདུག་ཁོང་མ་མི་ཤེས་རྒྱུད་བཟང་པོ་ཡོད། ཁོང་མ་མགོ་མ་མགོ་མ་ནི་ཁོ་རང་མ་ཤེས་རྒྱུད་བཟང་པོ་ཅན་ནི་མི་ཞིག་ཡིན་ཟེར་མཁན་ནི་དེ་ཟུག་མི་འཇམ་པོ་རེའང་ཡོང་ནོག་བ། ཡང་མིན་ན་དེ་ནི་ཁ་ཅིག་ནི་བདེན་པའི་རང་ང་དང་སྔན་མ་མ་སྤྱོད་པ་ལྷོག་པོ་ངན་པ་རིག་ཡོད་མིན་པ། དེས་དེ་ནི་ཁོང་མ་ནི་ཆོས་སི་ཚིར་ཀ་འོ་ནི་ཁ་སྐྱོད་དེ་མ་ཆོས་ལ་དཔེ་ཆ་མང་པོ་ཐོས་བསམ་བཅོས་ཏོག་འོ་དེས་དེ་ནི་ཁོང་ཕྱག་དཔེ་མ་མང་པོ་ཐུགས་བསམ་སལ་ཏེ་ཕྱག་དཔེ་མང་པོ་སྦྱང་ང་མཛད་དེ། འོ་དེ་ནི་ང་དང་དེ་ཁ་ནས་དེ་ནི་ཐོས་རྟགས་ཞི་ཞིང་དུལ་བ་སྒོམ་རྟགས་ཉོན་མོངས་ཆུང་བ་ཟེར་ཏེ་ད་བདེན་པའི་མ་དཔེ་ཆ་ཐོས་པ་ཙམ་ཞིག་བཅོས་ན་མི་ཞི་དུལ་ཅན་གྱུར་ཏེ་འདུག་དེ་ནི་ཁོང་སྒོམ་མི་ཉམས་ལེན་ཙམ་ཞིག་རྒྱལ་ལ་མཛད་ཐུབ་པ་ཡོད་ན་དེ་ཙམ་ཞིག་གི་ཁོང་ཐུགས་རྒྱུད་ལ་ཉོན་མོངས་མ་ནི་མེད་མཁན་ཆ་རུག་འོ་དེ་ཟུག་གི་དེ་ནི་ཡོང་ན་ད་དེ་ཅི་ནོ་ཟེར་ན་དེ་ནི་བདེན་པའི་ཁོ་རང་བཞིན་ནི་དེ་ནི་ང་དང་སངས་རྒྱས་སི་ལམ་མི་ཁ་སྐྱོད་དེ་དེ་བའི་ཁ་ནས་ཉམས་ལེན་རྒྱལ་ལ་སོང་སྟེ་ང་དང་མི་དེ་ནི་བདེན་པའི་མ་ང་ཅན་འགྲིག་ཡོང་ང་ནོ་ཆོས་སི་ཐོག་ག་དེ་ནི་ང་དང་བསམ་བློ་བསྒྱུར་ཐུབ་མཁན་ནི་མི་རིགས། འོ་དེ་ཚོ་ཀུན་དེ་ནི་ང་དང་བྱང་ཆུབ་པའི་སེམས་དང་འབྲེལ་ཡོད་ན་ད་དེ་བོ་བྱང་ཆུབ་སེམས་དཔའ་ཟེར་མཁན་པོ་དེ་ཟུག་ཞིག་ཡོང་དགོས་ས་ནོ་ཞུ་ནོ། ད་དེ་ན་ནི་གཙོ་བོ་དེ་ནི་དག་ས་ང་དང་ཁོ་རང་མགོ་མ་ནས་དེ་ནི་ག་ཟུག་ང་དང་ཡིན། ལུས་ངག་རང་བཞིན་འཇམ་པོ་ཅན་མ་མགོ་མ་ནས་ཁོ་རང་མི་མ་པད་མི་འཇམ་པོ་མ་རྒྱལ་ལ་མི་མ་སྦོལ་མོ་ཡོད་མ་མི་ང་ཅན་ཡོད་བཅོས་མེད་ད། འོ་དེ་ཙོགས་སི་མི་ནོ། ད་དེ་ཙོགས་མི་ཡིན་ཅེས་ལ་མེད་ཀ་མེད་གྲྭ་པ་བླ་མ་ཡོང་དགོས་ཤེས་ཅང་མེད་ཀྱག་དེ་ནས་མེད་ཀ་མེད་ཁོ་ཅི་ཆོག་ག་རེ་ང་ད་སངས་རྒྱས་སི་ན་བཟའ་བསྣམས་དགོས་ཤེས་ཅང་མེད་ཀྱག་མི་སྐྱིད་སྤྱི་ཚོགས་སི་ནང་དེ་ཙོགས་མ་མང་པོ་ཡོང་ཤེས་ཅེས་ཟེར་ནོ་ཡོད་དང་ཡོད་དེ་ནོ། འོ་དེ་སོང་པ་སང་ན་དེ་ནི་དེ་ཙོགས་མི་སྐྱིད་སྤྱི་ཚོགས་སི་ནང་ནས་ད་རུང་མ་ཡོང་ཅེས་ཡོང་དགོས་ཤེས་ནོ། ཅི་ཡ་ཞུ་ན་དེ་ནི་མི་མང་ངི་ཐོག་ནས་བསམ་བློ་བཏང་ན་ཁོ་མིའི་གྲངས་ཀ་མི་སྐྱིད་སྤྱི་ཚོགས་སི་ནང་མི་གྲངས་མང་འགྱུར་ར་ནོ་བ། འོ་དེ་སོང་པ་དེ་ནི་མི་སྐྱིད་སྤྱི་ཚོགས་སི་ནང་མི་རྒྱལ་ལ་མི་བཟང་པོ་མི་ང་ཅན་མི་སྦོལ་མོ་དེ་ཚོ་མི་རྒྱལ་ལ་ཡོང་དགོས་ཤེས་ཡིན་ནོ། འོ་དེ་ཡོད་ན་དེ་ནི་ང་དང་ཅི་ནོ་ཟེར་ན་ད་བྱང་ཆུབ་སེམས་དཔའི་རིགས་ཅན་ཟེར་མཁན་པོ་དེ་ཟུག་ཞིག་ཡོང་དགོས་ས་ནོ། ཐེག་པ་ཆེན་པོའི་རིགས་ཅན་ཟེར་མཁན་པོ། སེམས་ཅན་ལ་བྱམས་པོ་ཡོད་མཁན། དེ་ལྟར་ཆོས་བཅུ་པའི་མདོ་ལས། ད་ཆོས་བཅུ་ཡི་མདོ་ཡིན་ན་ཅི་གསུང་བ་མཛད་དེ་ཡོད་ཀྱག་ཞུ་ན། མི་རྩུབ་གླེན་པ་མ་ཡིན་ལ། གཡོ་དང་སྒྱུ་ནི་རྣམ་སྤངས་ཤིང་། སེམས་ཅན་ཀུན་ལ་རབ་དང་བ། དེ་ནི་བྱང་ཆུབ་སེམས་དཔའ་ཡིན། ཞེས་གསུངས་སོ། ད་དེ་ནས་ཅི་ནོག་ཞུ་ན། མི་རྩུབ་གླེན་པ་མ་ཡིན་ལ་ཞུ་ན་མཉམ་པོ་དེ་རིང་ང་ལ་ཞུ་མཁན་ཚོགས་པ་ནོ་དོན་དག་པོ། དེ་ནས་ག་ཟུག་ང་དང་ཡིན། ད་གཟུགས་པོའི་ཐོག་པའི་ཁ་ནས་སྤྱོད་ལམ་པོ་མ་ང་དང་ཡིན། བཙོག་པོ། ཡོང་ཚེ་མ་ན་ང་དང་མི་འཛིང་ང་ན་མཉམ་པོ་དེ་ནས་གྲི་ཁུར་ཏེ་འཛིང་མཁན་ཙོགས་དེ་ཟུག་མ་ན་བཙོག་པོ་མ་ན་མེན་པ་ཞུ་ནོག་རྩུབ་པ་ཞུ་ན་བཙོག་པོ་གོ་དགོས་ས་ནོག་པ། དེ་ནས་ཁའི་ཐོག་པའི་ཁ་ནས་མ་ནས་སྤེ་ར་མ་བཙོག་པོ་བཏང་མཁན་དེ་ཟུག་མ་ནས་མེན་པ་ཞུ་ནོག་གླེན་པ་ཟེར་ན་སྤེ་ར་མ་ནས་སྐད་མ་ནས་གྱོང་པོ་སྤེ་ར་གྱོང་པོ་བཏང་མཁན་དེ་ཟུག་མ་ནས་མ་ཡིན་མཁན་ཅིག་འོ་དེ་ནས་གཡོ་སྒྱུ་ཟེར་ར་ན་མཉམ་པོ་ད་གཙོ་བོ་དེ་ནས་ད་རིང་ང་ལ་ཞུ་མཁན་ཚོགས་གཡོ་བ་ཟེར་ན་རང་ཡི་སྐྱོན་ཙམ་ཞིག་ཡོད་ན་དེ་ནས་ཕི་ལོག་ག་མ་ནས་མཐོང་མ་ནས་མ་བཅུག་པ་སྦས་ཏེ་བོར་མཁན་པོ་ལ་གཡོ་བ་ཟེར་ཏེ་ཞུ་ནོ། དེ་ནས་སྒྱུ་བ་ཟེར་ར་ན་མཉམ་པོ་རང་ཡོན་ཏན་ཅང་མེད་ན་ཡང་དེ་ནས་ཡོད་མདོག་མདོག་བཅོས་སུ་བཏུམ་མཁན་ཁ་ཅིག་ཡོང་ནོ་བ། འོ་དེ་འོ་ན་དེ་ནས་སྒྱུ་བ་ཞུ་ནོ་ད། སོང་པ་རང་སྐྱོན་དེ་ནི་ཙམ་ཞིག་ཆེན་མོ་ཡོད་ན་ཡང་དེ་བོ་ཚང་མ་སྐབས་དེ་བོ་རིན། མི་གཞན་མའི་སྐྱོན་ཅིག་ཡོད་ན་ཙམ་ཞིག་ཡོད་ན་ཆུང་ཆུང་ཅིག་མ་ནི་མེད་ན་ཕིང་ཡིན་ཟེར་ར་ཙོགས་སོ། འོ་དེ་ཙོགས་སུ་བསམ་པ་ཅན་མ་ནི་མེན་པ། རང་སྐྱོན་པོ་དེ་ནི་ཙམ་ཉན་མཁན་ཕི་ལོག་ག་ཕིང་ཐུབ་མཁན། དེ་ནི་གཞན་མའི་ཡོན་ཏན་པོ་ཙམ་ཡོད་མཁན་ང་དང་བརྗོད་ཆེ་ཟེར་ན། འོ་ད་དེ་ནི་དེ་བོ་ཅི་ནོག་ཟེར་ན་གཡོ་སྒྱུ་མེད་མཁན་ཞུ་ནོག་འོ་སོང་པ་སང་ད་དག་ས་ང་དང་གཡོ་སྒྱུ་ཅན་ཟེར་ར་ན་མཉམ་པོ་རང་སྐྱོན་ཕི་ལོག་ག་ང་དང་ཕིང་མ་ཐུབ་པ་སྦས་ཏེ་བོར་མཁན་དང་། དེ་ནས་སྒྱུ་བ་ཟེར་ར་ན་མཉམ་པོ་རང་ཡོན་ཏན་མེད་ནའང་ཡོད་མདོག་མདོག་སྟོན་མི་འདུག་མཁན་འོ་དེ་ཟུག་ལ། དེ་ནི་གཡོ་སྒྱུ། གཡོ་དང་སྒྱུ་ནི་རྣམ་སྤངས་ཤིང་། ད་དེ་ཚོ་དེ་ནི་ང་དང་གཡོ་སྒྱུ་མ་ནི་མེད་མཁན་ཞུ་ནོ། རྣམ་སྤངས་ཤིང་ཟེར་ན་མཉམ་པོ་དུས་ནམ་ཡིན་ནའང་ཟེར་ནོ། དུས་ནམ་ཡིན་ནའང་གཡོ་སྒྱུ་མ་ནི་མེད་མཁན། དུས་ནམ་ཡིན་ནའང་དེ་ནི་ང་དང་མི་ཁ་ཅིག་ཡོང་འདུག་བ། རང་སྐྱོན་ཆུང་ཅིག་མ་ནི་མེད་ནའང་མི་ཚོགས་དཀྱིལ་མའི་ནང་ང་འཕང་ཐུབ་མཁན། གཞན་མའི་ཡོན་ཏན་པོ་མ་ནི་པད་མ་ནི་ཁ་ཅིག་ཆོག་ག་རེ། ཆུང་ཅིག་མ་ནི་མེད་ན་ཡང་གཞན་མའི་ཡོན་ཏན་ཆེན་མོ་ད་ཡིན་ད་ཡིན་དེ་ནི་མ་ནི་མི་ཚོགས་སི་དཀྱིལ་ལ་ང་དང་གཞན་མ་ཡོན་ཏན་ཡོད་མཁན་པོ་ང་དང་སྟོན་ཐུབ་མཁན། འོ་དེ་ཙོགས་སུ་དེ་ནི་ང་དང་གཞན་མའི་ཡོན་ཏན་ལ་དེ་ནི་ག་ཟུག་ང་དང་རང་ཅང་མ་ཤེས་ན་ང་ཤེས་ས་མེད་ཟེར་ཏེ་ང་དང་ཟེར་ཐུབ་མཁན་དེ་ཟུག་ཡོང་བ་ལ་བ། འོ་དེ་མིན་ཡང་ཁ་ཅིག་ང་དང་ཤེས་ས་མེད་ཟེར་ན་དེ་ནི་ཁྲེལ་ཏེ་དེ་ནི་ང་དང་ཡང་ད་ང་དང་ཤེས་ས་མེད་ཟེར་ན་ད་མ་འགྲིག་ཅེས་མེད་ར་ཅེས་ཟེར་ན་ང་ཤེས་མཁན་ནི་གྲལ་ལ་སོང་དོན་བསམ་སྟེ་དེ་ཟུག་གི་བསམ་པ་ཡོང་ས་ཡང་མ་ཤེས་ཤེས་མདོག་ཅུང་ཅིག་ན་འདུག་མཁན་ཡོང་བ་ནོ་བ། འོ་དེ་ཙོགས་མེན་མེན་མཁན་ཞུ་ནོག་ད་གཡོ་སྒྱུ་མེད་གཡོ་སྒྱུ་སྤངས་པ་ཞུ་ན། དེའང་དུས་རྒྱུན་ན་སྤང་ཟེར་མཁན་ད་མཚམས་མཚམས་རེ་ང་ཟེར་ཐང་ཙོགས་མཚམས་མཚམས་ར་མ་ཟེར་ཙོགས་དེ་ཟུག་མ་ནི་མེན་པ་དུས་རྒྱུན་དུ་དེ་ནི་དེ་ཙོགས་གཡོ་སྒྱུ་མེད་མཁན་ནི་མི་ཡིན་དགོས་ས་ནོག་སེམས་ཅན་ཀུན་ལ་རབ་དང་བ་སོང་ན་མཉམ་པོ་དེ་ནི་སེམས་ཅན་ཚང་མ་ཁྱེད་དེ་ན་ད་ནི་སེམས་མི་ཐོག་པའི་ཁ་ནས་དེ་ནི་སྡུག་བསྔལ་ཚང་མ་དེ་ནི་ག་ཟུག་ང་དང་སེལ་ཡིན་བསམ་ཁ་ནས་དེ་འདོད་པའི་མ་ནི་བསམ་བློ་ཡོད་མཁན་ཞུ་ནོག་དང་བསམ་བློ་འཁོར་རིན་ཡོད་མཁན། བསམ་བློ་མ་དེ་ནི་ང་དང་ད་ཆོས་ཕྱོགས་ཀ་ལགས་མོ་ཞིག་སེམས་ཅན་ནི་ཐོག་ག་དེ་ཙོགས་དེ་ནི་ཐུགས་བསམ་རྒྱ་ལ་སལ་ཐུབ་མཁན་ཅིག་དེ་ནི་བྱང་ཆུབ་སེམས་དཔའ་ཡིན་གསུངས་ཙ་ད་དེ་བོ་ཅི་ནོག་ཟེར་ན་དེ་ནི་བྱང་ཆུབ་སེམས་དཔའ་ཟེར་མཁན་པོ་འོ་དེ་ཟུག་ཞིག་ཡིན་དགོས་ས་ནོག་ཐེག་པ་ཆེན་པོའི་རིགས་ཅན་ཟེར་མཁན་པོ་དེ་ཟུག་ཞིག་ཡིན་དགོས་ས་ནོག་གསུངས་ནོག་ད་གཙོ་བོ། དེ་སོང་པ་ཟེར་ན་དེ་ནི་ང་དང་ཐེག་པ་ཆེན་པོ་ཟེར་མཁན་པོ་ཐུགས་བསམ་རྒྱ་ལ་སལ་དགོས་ཤེས་མ་ཁག་ཆེན་མོ་ཙོགས་ཤིག་ཡིན་ཅེས་འདུག་བ། གཞན་མེད་ན་ང་དང་ཐེག་པ་ཆེན་པོ་ཡིན་ཟེར་ཏེ་ཁ་ནས་ཟེར་ཏེ་མ་ནི་མ་འགྲིག་ག་ཡིན་ཅེས་འདུག་བ། གཙོ་བོ་ད་ཐེག་པ་ཆེ་ཆུང་ཁྱད་པར་སེམས་བསྐྱེད་ཡིན་གསུང་བ་མཛད་མཁན་ནང་བཞིན་ནི་ང་དང་བསམ་པ་སེམས་བསྐྱེད་བཟང་པོ་ནང་འབྲེལ་མ་འབྲེལ་ལས་ཁ་ནས་ཕན་ནོག་པ་ཡིན།